ཚན་ཁྲིད་ཡག་གི་སྒྲུང་ཅིག་ཡོད་རེད་པ། དེ། དང་པོ་དེ་སློབ་ཚན་དེ་འགོ་མ་བཙུགས་སྔོན་ལ་ང་ཚོ་དེ་ཁྱེད་རང་ཚོ་གུང་སེང་ག་འདྲ་བྱུང་སོང་། སྤྲོ་པོ་བྱུང་སོང་བས། དེ་འདྲ་མཁྱེན་ཏེ། ཆུ་ཚན་གྱི་ལབ། ཨོ། ག་རེ་ག་རེ་གནང་ཡ་བྱུང་སོང་ད། ང་ག་ས་པེ་རིས་ལ་འགྲོ་ནས་ག་ས་ང་ཨ་མ་རོགས་པ་ཚང་མ་ཐུག་སོང་། ཨ་ནི་ག་ས་གྲོགས་པོ་མང་པོ་མཐོང་སོང་། ཨ་ནི་ག་ས་ང་ཚོ་ས་ཆ་མང་པོ་འགྲོ་ཡིན་ར། ང་ས་ཆ་མང་པོ་མཐོང་སོང་མ་མཐོང་བ། ཨོ་ཡ་ཡ། དཔེ་ཡག་པོ། བསྟན་འཛིན་ཉི་མ་ལགས། ང་ངའི་ནང་མི་མཉམ་དུ་རྒྱ་མཚོ་མཐའ་ལ་འགྲོ་ཞིང་། ངའི་སྤུན་ཀྱག་དེ་ཚོ་མཉམ་དུ་རྒྱ་མཚོ་མཐའ་ལ་འགྲོ། སྐྱིད་པོ་རོགས་བཏང་ཞིང་། རྒྱལ་ས་བེ་ལ་འགྲོ་ཡིན་གང་ཞིག་ན་དེ་བླ་མ་རོགས་དབང་རོགས་ཅིག་ཞུས་ཡོད་ས་ར། ང་དེ་ལ་འགྲོ་ཡིན་པ། ཨ་ནི་ག་འདྲ་ཞིག་ན་ངའི་ཨ་མ་དེ་ནི་ར་ད་ལྟ་ཟླ་བ་གཅིག་འགྲོ་ཡིན་ས་རེད་དེ། ག་འདྲ་ཞིག་ན་མེ་གཅིག་ཁོ་རང་གཟུགས་པོ་ལ་མེ་གཅིག་བཀྲག་འདུག་ནིའུ་ཡོག་ལ་ཨ་མེ་རི་ཀ་ལ། ཨ་ནི་དེ་སྐོར་ལ་ར་མོ་རང་ང་རང་ལ་སྐད་ཆ་བཤད་སོང་། མོ་ང་རང་ལ་ར་ཁ་པར་ནང་སྟོན་སོང་། ག་འདི་འདྲ་བོ་ཡིན་པ། ཨ་ནི་ང་ཚོ་ད་ལྟ་ང་བསྡད་ས་དེ་ལ་བོད་པ་ཨོ་ཙམ་མང་པོ་ཅིག་ཡོད་རེད་ར། ང་ཚོ་མཉམ་དུ་ཚང་མ་འཛོམས་འཛོམས་བྱས་ནས་ཨ་ནི་ཞལ་འདོན་རོགས་མ་ཎི་རོགས་འདོན་དེ་འདྲ་རོགས་བྱས། ཨོ་བཤད་དང་། མུ་མཐུད་ནས་བཤད་དང་། དེ་ག་དེ་མི་གཅིག་ནིའུ་ཡོག་ལ་ཁོ་རང་གཟུགས་པོ་མེ་བཏང་དང་བོད་ཀྱི་དོན་ལ། ང་ཚོ་ར་ག་འདྲ་ཞིག་ལབ་དགོས་རེད། ང་ས་ཆ་བསྡད་ས་དེ་ལ་བོད་པ་མང་པོ་ཅིག་ཡོད་ར། ང་ཚོ་ཚང་མ་འཛོམས་འཛོམས་བྱས་ནས་ར་འདོན་པ་རོགས་བོད་འདོན་པ་རོགས་དང་དེ་འདྲ་རོགས་བྱས། དཔེ་ཡག་པོ་དཔེ་ཡག་པོ་བྱས་ཤག་ཨོ། བསྟན་འཛིན་སྒྲོལ་དཀར་ལ་དམིགས་བསལ་ཞུ་ཡས་ཡོད་པས། སློབ་གྲྭ་ང་གུང་སེང་གས་འགྲོ་མེད། ཡིན་ནའི་ང་ནང་མི་མཉམ་དུ་སུད་སི་ནང་ལ་དེ་འཁྱམས་ཏེ། ཨོ་ལགས་སོ་ལགས་སོ། ཨོ་ཡ། ད་བསྟན་འཛིན་ཉི་མ་གིས་ཞུ་ཡས་དེ་ད་ལྟ་འདི་རེད། ང་ཚོ་གི་ད་ལྟ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་རང་བཙན་གྱི་ཆེད་དུ་ཨ་ནི་ང་ཚོའི་གི་དཔའ་བོ་རང་བཙན་བློ་དགའ་ལགས་འདུག་བྱས་ནས་སྐུ་ལུས་མཆོད་མེ་ཕུལ་རེད་པ། སྐུ་ལུས་མཆོད་མེ་ཕུལ་རེད་པ་ལབ་ན་ག་རེ་ལབ་དགོས་རེད་ལབ་ན། ད་ཞེ་ས་མ་ཞུས་ན་ཨ་ནི་ཁོ་རང་འདུག་བྱས་ནས་མེ་སྲེག་བཏང་རེད་པ། ད་འདི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་གི་ཡོད་རེད་ཡ། ཀུན་སེང་། ང་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་རང་བཙན་གྱི་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཡ་དང་ད་ག་ནང་བཞིན་གྱི་བོད་རང་བཙན་ཐོབ་པའི་ཆེད་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་སྐུ་ལུས་མཆོད་མེ་ཕུལ་བཞག་རེད། འདི་ང་ཚོ་གི་ཨ་ནི་སེམས་ནང་དྲན་པ་བརྗེད་ཡ་ཡོད་མ་རེད། ག་དུས་ནས་དྲན་པ་བརྗེད་ཡ་ཡོད་མ་རེད། ང་ཚོ་ཚང་མ་བོད་པ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གཞོན་སྐྱེས་རེད། ག་དུས་ནས་དྲན་པ་བརྗེད་ཡ་མ་རེད། རྒྱ་མི་གིས་བོད་དེ་བཙན་འོག་ཏུ་བོད་དེ་བཙན་བཟུང་བྱས་ཡོད་པ་དང་ཨ་ནི་དཔའ་བོ་བློ་དགའ་རང་བཙན་དང་གཙོས་པའི་ད་ལྟ་མི་170་ལྷག་ཅིག་གི་སྐུ་ལུས་མཆོད་མེ་ཕུལ་ཚར་རེད། དེ་ཚོ་ཚང་མ་ཁྱེད་རང་ཚོ་དྲན་པ་བརྗེད་ཡ་ཡོད་མ་རེད། ཨ་ནི་དེ་ཚོ་དྲན་པ་མ་བརྗེད་པའི་ཐོག་ནས་སོ་སོ་གི་སྐད་ཡིག་དང་མི་རིགས་ཀྱི་རིག་གཞུང་དང་ཨ་ནི་ད་ག་ནང་བཞིན་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ལ་ཨ་ནི་འདི་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་རེད། ཨ་ནི་ཉར་ཚགས་ཡག་པོ་བྱེད་དགོས་ཀྱི་རེད། ཉར་ཚགས་ལབ་ན་པི་རི་སར་ཝེ་ཤན་ལབ་རེད་པ། ཉར་ཚགས་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་དཔའ་བོ་དེ་ཚོ་དྲན་པ་ཁོ་རང་བརྗེད་ཡོད་མ་རེད། མཁྱེན་སོང་ངས། ཨོ་ཡ། ཨོ་ཡ། དེ་རེད། ད་ཁྱོད་རང་ཚོ་ཡག་པོ་རེད། དེ་ཚོའི་སྐོར་ལ་ཧ་གོ་ནས་ཡག་པོ་རེད། ཧ་གོ་དགོས་ཀྱི་རེད། བོད་པ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་རེད། དེ་ཚོ་ཧ་མ་གོ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མཁྱེན་སོང་ངས། ཨོ་ཡ་ཡ། ཨོ་ཡ། ད་དེ་རིང་ང་ཚོའི་གི་ཀློག་ཡས་འདི་ཀློག་རྩལ་དང་པོ་དེ་ལུ་གུ་དང་སྤྱང་ཀིའི་ལན་འདི་སྒྲུང་འདི་ཡིན། སྤྱིར་བཏང་འདི་བསྟན་འཛིན་ཉི་མ་མཁྱེན་ལྡན་ཨ་ནི་ད་བསྟན་འཛིན་སྒྲོལ་དཀར་ཁྱེད་རང་གསུམ་ལ་ཕལ་ཆེར་ལས་སླ་པོ་འདྲ་པོ་ད་ཆགས་འགྲོ་གི་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་ངའི་གི་སློབ་ཕྲུག་ཁྱོན་ཡོངས་ལ་ཨ་ནི་ཅིག་མིག་དཔེ་འདྲ་པོ་ཅིག་བཞག་ནས་ར་ཨ་ནི་ང་ཚོས་ཀྱི་ཀློག་བསྡད་ཀྱི་ཡོད། ཀློག་བསླབ་ཡ་ཡིན། ཡིན་དུས་ཙམ་པ་ལ་སློབ་ཕྲུག་ཚང་མ་འདི་གཟིགས་ཨ་ལོ། སློབ་ཕྲུག་ཚང་མ་ལ་ནི་སློབ་ཕྲུག་གསུམ་འདུག་ཨ། དེ་རིང་ཨ་ནི་ག་ལེ་ག་ལེ་སློབ་ཕྲུག་མང་རུ་མང་རུ་འགྲོ་གི་རེད། ག་ཅི་ལབ་ན་སློབ་ཕྲུག་མང་ཆེ་ད་ལྟ་ས་ཆ་གཞན་པ་གཞན་པ་དེ་ལ་འགྲོ་ནས་ཨ་ནི་ད་ལྟ་ཚུར་སླེབས་མ་ཐུབ་པ་དེ་འདྲ་ཞིག་བྱུང་ཡོད་སྲིད་པ་རེད་པ། འདི་རེད། འོ་འདི་རེད། ད་ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ། ལུ་གུ་ཞིག་རེད་པ། རྒྱུག་ཆུ་ཡི་འགྲམ་དུ། ཆུ་འཐུང་སྐབས་ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ། འདི་ནང་ལོགས་ལ་ངས་ཀློག་ཡ་བདེ་པོ་བྱས་ནས་ག་རེ་བྱས་ནས་བཞག་ཡོད་རེད་ལབ་ན་མཚམས་བཅད་ནས་བཞག་བཞག་ཡོད་རེད། ཡི་གེ་འདུག་མཚམས་བཅད་ནས་བཞག་བཞག་རེད། འཇམ་དབྱངས་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། སྐུ་གཟུགས་བདེ་པོ་ཡིན་པས། ཡོ་ཡིན་རྒན་ལགས། ལགས་སོ། དེ་རིང་ང་ཚོ་ཀློག་རྩལ་ཅིག་འདུག་སེ་བསླབ་པ་ཡིན། ཁྱེད་རང་ཡག་པོ་གསན་ཨ། ཁྱེད་རང་དགོངས་སེལ་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། ཨོ་ཡ། ད་ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས། སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས་འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ་སྐད་ངག་འཇམ་པོས་ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས་ངའི་བཙོག་པ་ག་འདྲ་བཟོ་ཐུབ་བམ་ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། ཀློག་སྟངས་མཁྱེན་སོང་བས། ད་ཁྱེད་རང་ཚོས་ལབ་དགོས་ཡ་ཡོད་མ་རེད། ལུ་གུ་ཞིག་འདི་ནང་ལ་དེ་མཚམས་བཞག་ནས་ཀློག་སྟངས་སྙིང་དེ་ག་རེ་མཉམ་དུ་སྦྱར་མེད་པ་བྱས་མཚམས་བཞག་ནས་མཚམས་བཅད་ནས་བཞག་བཞག་ཡོད་རེད། ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས་སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས་འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ་སྐད་ངག་འཇམ་པོས་ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས་ངའི་བཙོག་པ་ག་འདྲ་བཟོ་ཐུབ་བམ་ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། མཁྱེན་སོང་བས། འདི་ཀློག་སྟངས་འགྲིག་སོང་བས། ཨོ་ཡ། ད་འདི་རྗེས་ལ་ང་ཚོས་སྤྱང་ཀི་འདི་འདུག་ཨ། སྤྱང་ཀི་དང་འདི་འདུག་ཨ། སྤྱང་ཀི་དང་ལུ་གུ་གཉིས་ལ། ལུ་གུ་ཞིག་རྒྱུག་ཆུ་གི་འགྲམ་ལ། ལུ་གུ་ལབ་ན་ཧ་གོ་རེད་པ། ལུག་ལུག་ལབ་ལུག་ཤིབ། ཨིན་སྐད་ནང་ལ་ག་ལ་རེད། ཤིབ་ལབ་ཀྱི་རེད་པ། ཤིབ། ཨོ། ལུ་གུ། ལུ་གུ་ཞིག་ལུག་ཕྲུག་ཅིག་ལུ་གུ་གི་སྤུ་གུ་ལབ་ནའི་རེད། ག་རེ་ལུག་གི་ལབ་པ་ཡིན་ནའི་རེད། ལུ་གུ་ཅིག་རྒྱུག་ཆུ་གི་འགྲམ་ལ་ཆུ་འདི་རྒྱུག་བསྡད་པའི་གི། ཆུ་ཁ་ཐུག་འདི་འདྲ་རྒྱུག་བསྡད་མཁན་གྱི་དེ་འདྲའི་གི་འགྲམ་ཅིག་ལ་ཆུ་འཐུང་བསྡད་ཡོད་རེད་ཟེར། རྒྱུག་ཆུ་འདི་ནི་ནས་ཆུ་འཐུང་བསྡད་ཡོད་རེད། འཐུང་བསྡད་པའི་སྐབས་ལ་སྤྱང་ཀི་ཅིག་ཡོང་རེད། སྤྱང་ཀི་ལབ་ན་ཨིན་སྐད་དུ་ལ་ཕོག་སི་ལབ་ཀྱི་རེད་པ། སྤྱང་ཀི་ཞིག་གིས། སྤྱང་ཀི་ཞིག་གིས་ལབ་ནས་ས་བྲིས་འདུག་ག་ས་དེ་ག་རེ་བྱས་རྒྱུ་མཚན་ག་རེ་བྱས་ནས་བལྟས་ནས་བྲིས་ཡོད་རེད་ལབ་ན། བྱ་བ་བྱེད་ཀྱི་ཡོད་པ་སོང་ཙང་ས་བྲིས་ཡོད་རེད་ད། བྱ་བ་ག་རེ་བྱས་ཡོད་རེད། སྤྱང་ཀི་གིས་མཐོང་བ་རེད་པ། མཐོང་བ་རེད་ལབ་དུས་ཙམ་པ། མཐོང་ལབ་དུས་ཙམ་པ་ཨིན་སྐད་ནང་ལོགས་ལ་སི་ལབ་དེ་རེད་པ། མཐོང་སོང་། ངས་འདི་འདྲ་ལྟ་བ་ནི་མཐོང་སོང་ལབ་ཀྱི་རེད་པ། མཐོང་ལབ་དུས་ཙམ་པ་བྱ་ཚིག་རེད་པ། ཨེག་ཤན་ཝརབ། བྱ་ཚིག་རེད་པ། ཡིན་དུས་ཙམ་པ་ལ་སྤྱང་ཀི་གིས་མཐོང་བ་རེད། སྤྱང་ཀི་གིས་ག་རེ་མཐོང་བ་རེད་ལབ་པ་ཡིན་ན། ལུ་གུ་ཞིག་གིས་རྒྱུག་ཆུ་གཅིག་གི་འགྲམ་ལ་ཆུ་བཏུང་བསྡད་ཡོད་པ་དེ་མཐོང་བ་རེད་ཟེར། སྤྱང་ཀིས་ལུ་གུ་ཟ་བར་འདོད་ནས། སྤྱང་ཀི་གིས་ལུ་གུ་དེ་ཟ་ཡག་གི་ཐབས་ཤེས་རང་བཏང་ནས། ཟ་འདོད་ཆེན་པོ་སླེབས། འདོད་པ་ཆེན་པོ་སླེབས་རེད། སྤྱང་ཀི་གིས་ལུ་གུ་ཟ་བར་འདོད་ནས། ཟ་བར་འདོད་པ། འདོད་པ་ལབ་དུས་ཙམ་པ་ཨིན་ཊ་རེས་ཊིང་ལབ། ད་ང་ཁ་ལག་ཟ་ཡ་འདོད་པ་འདུག་ལབ་པ་ཡིན་ན། ང་ལ་འདོད་པ་འདུག་ལབ་དུས་ཙམ་པ། ཁྱོད་རང་ལ་ཨིན་ཊ་རེས་འདུག་ལབ་དགོས། ད་དབྱིན་ཇིའི་དུ་ཞུ་བ་ཡིན་ན་ཨིན་ཊ་རེས་ལབ། བོད་སྐད་དུ་ན་འདོད་པ། ཟ་བ། ངེད་ཀྱི་སྤྱང་ཀི་འདི་གིས་ལུ་གུ་འདི་ཟ་དགོས་བསམ་སྟེ། ངར་སྐད་དང་བཅས། སྐད་ངག་ཆེན་པོའི་སྐད་ཆེན་པོའི་ངང་ནས། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ལབ་རེད། འཐུང་ཆུ་ཆ་ཚང་ག་རེ་བྱས་སོང་ལབ་ཟེར། བཙོག་པ་བཟོས་སོང་། བཙོག་པ་བཟོས་སོང་ལབ་རེད། ལུ་གུ་ཧང་སངས་ནས་རྦད་དེ་ཧང་སངས་ཁོའི་ཐོག་ནས་སྐད་ངག་འཇམ་པོའི་གི་ཐོག་ནས། ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས་ངའི་བཙོག་པ་ག་འདྲ་བཟོ་ཐུབ་བམ། ལུ་གུ་དེ་གིས་ལུ་གུ་ཧང་སངས་ཡ་ཧང་སངས་ཁོའི་ཐོག་ནས་སྐད་ངག་འཇམ་པོའི་སྐད་འཇམ་པོའི་གི་ཐོག་ནས་སྐད་ཆ་རྩུབ་པོ་མེད་པ་བྱས་འཇམ་པོའི་གི་ཐོག་ནས། འཇམ་པོའི་གི་ཐོག་ནས་ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས། ཆུའི་མགོ་ལ་ཁྱེད་རང་བསྡད་ཡོད་རེད་པ། ཁྱེད་རང་བསྡད་ཡོད་པ་ངའི་བཙོག་པ་ག་འདྲས་སེ་བཟོ་ཐུབ་ཀྱི་རེད་པས་ལབ། ཨ་ཡ། ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་། ལུ་གུ་དེ་གིས་ག་རེ་ལབ་རེད། སྤྱང་ཀི་ཁྱོད་རང་ཆུའི་མགོ་ལ་བསྡད་ཡོད་རེད་པ། ཨ་ནི། ང་ཆུའི་འོག་དེ་ལ་བསྡད་ཡོད་རེད་པ། ཨ་ ངེད་ཀྱིས་བཙོག་པ་ག་འདྲ་བཟོ་ཐུབ་ཀྱི་རེད་པས་ལབ་ནས་སྐད་ཆ་དྲིས་དུས། ཨ་ནི་ལམ་སང་སྤྱང་ཀི་དེ་རླུང་འཚུབ་འཚུབ་ངང་ནས། རྦད་དེ་རླུང་འཚུབ་རླུང་ག་རེ་ཞེ་པོ་ཅིག་ལངས་ནས་རོ། ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཤག་ལབ་རེད་ཟེར། ཁྱེད་རང་ག་རེ་ལབ་རེད་ས། ལུ་གུ། ལུ་གུ་སྡུག་ཅག་ཅིག་རེད་ཤག་རེད་ལབ་རེད་ཟེར། ཨང་ཡ། ད་སྒྲུང་ཐུང་ཐུང་འདྲ་པོ་ཅིག་བཞག་བཞག་གི་ཡོད་ད། སྒྲུང་ཐུང་ཐུང་འདྲ་པོ་ཅིག་མང་པོ་ཞེ་པོ་ཅིག་ལབ་ནས་ང་ཚོས་ཀྱི་མ་ཤེས་པ་ཡིན་ན་ཨ་ནི་ཡག་པོ་མི་འདུག་བྱས་ཙང་ཉུང་ཉུང་འདྲ་པོ་ཅིག་ལབ་ནས་ང་ཚོས་ཤེས་འགྲོ་བ་ཡིན་ན་ཨ་འདི་དཔེ་ཡང་མི་སྲིད་པའི་ཡག་པོ་ཡོད་ས་རེད། མཁྱེན་སོང་ཨ། ལུ་གུ་ཞིག་ལུ་གུ་ཞིག་ལུ་གུ་ལབ་ན་མིང་ཚིག་རེད་བ། མིང་ཚིག་རེད་མ་རེད། ལུ་གུ་ལབ་ན་མིང་ཚིག་རེད་བ། ལུ་གུ་ཞིག་ལབ་དུས་ཙམ་པ་ལ་ཞིག་ཞ་གི་གུ་ཞི་ག་ཞིག་ལབ་ཞིག་འདུག་བ། ཚིག་ཕྲད་ཞིག་སོང་ང་ན་མ་ར་ད་ར་ལ་ཚ་མེ་ད་ཅི་ཅེ་ཅེ་འོ་ཅི་ན་ཅི་ས་ས་ད་མི་ས་ཞི་མ་དོ་ཤི་ཤི་ཤི་འོ་ཤི་ན་དོ་འོན་ཀྱང་ཁི་ཅེ་ལི་ཅི་སོ་མིང་གི་ཆ་ན་མ་ནོ། ཤི་ཤི་ཤི་འོ་ཤི་ན་ཅི་ལེགས་བཤད་ལྗོན་དབང་སྦྱང་གི་ཡོད་རེད། ལེགས་བཤད་ལྗོན་དབང་ནང་ལོགས་ལ་ཅི་ཅེ་ཅེ་འོ་ཅི་ན་ཅི་ཤི་ཤི་ཤི་འོ་ཤི་ན་དོ་ཤི་ཤི་ཤི་འོ་ཤི་ན་ཤི་འདི་སྦྱང་གི་ཡོད་ཨ། ས་ད་མི་ས་ཤི་མ་དོ་ཤི་ཤི་ཤི་འོ་ཤི་ན་ཤིག་ལ་སྦྱང་གི་ཡོད་པ། འདི་ཕྲད་རེད་ད་ཕྲད། ཚིག་ཕྲད་ལོ། ལེགས་བཤད་ལྗོན་དབང་སྦྱང་གི་ཡོད་ན་འདི་ལམ་སང་ཧ་གོ་གི་རེད། འདི་ཚིག་ཕྲད་རེད། ཞ་གི་གུ་ཞི་ག་ཞིག་ལ་ཞིག་འདུག་བ། འོ་འདི་ཚིག་ཕྲད་ཆགས་ཀྱི་ཡོད་ད། ཨ་ནི་རྒྱུག་ཆུ་ལབ་དུས་ཙམ་པ་ལ་རི་ཝར་ལབ་དགོས་རེད། ཨིན་སྐད་ཐོག་ན་ག་རེ་ལབ་དགོས་རེད། རི་ཝར། ག་རེ་ལབ་ཀྱི་ཡོད་རེད་ས། རི་ཝར། རི་ཝར། ཡིག་རྒྱུག་ཆུ། རྒྱུག་ཆུ། རྒྱུག་ཆུ་ལབ་དུས་ཙམ་པ་ལ་རྒྱུག་ནས་འགྲོ་མཁན་དེ་ར། ཨ་ནི་གཙང་པོ་ལབ་དུས་ཙམ་པ་ལ་ཕྱིན་ནས་བསྡད་མཁན་དེ་རེད་བ། གཙང་པོ་ལབ་དུས་ཙམ་པ་ཕྱིན་ནས་བསྡད་མཁན་དེ་རེད་བ། རྒྱུག་ཆུ་ལབ་དུས་ཙམ་པ་རི་ཝར་རེད་བ། ད་རྒྱུག་ཆུ་ཡི་ཡ་གི་གུ་ཡི་འདུག་ག་ཡི་དེ་རྣམ་དབྱེ་དྲུག་པ་རེད། རྣམ་དབྱེ་དྲུག་པ། བསྟན་འཛིན་སྒྲོལ་དཀར། ག་རེ། ལེགས་བཤད་ལྗོན་དབང་སྦྱང་མྱོང་ཡོད་པས། ལོ་གཅིག་ད་ཡིན་ནི་རྗེས་ལ་ཁོ་རིན་པོ་ཆེ་ཡང་རག་མ་སོང་། ཨ་ལས་འོང་ད་དེ་ངས་ཏེས་ཏེས་དྲན་པ་བཟོས་ན་འགྲིག་གོ་རེད། དམིགས་སྐོར་ལེགས་བཤད་ལྗོན་དབང་སྦྱང་འགྲོ་འདི་ནི་ནང་ལོགས་ནས་ཤེས་ཡ་ཡོད་རེད་ད། རྒྱུག་ཆུ་ཡི་འགྲམ་དུ་ཟེར། རྒྱུག་ཆུ་ཡི་འགྲམ་དུ། རྒྱུག་ཆུ་གཅིག་གི་འགྲམ་དུ། ཡ་གི་གུ་ཡི་འདི་ག་རེ་རེད་ལབ་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟོན་པ་ལབ་དགོས་རེད། འབྲེལ་བ་གཙོ་བོ་སྟོན་པ། རྒྱུག་ཆུ་དང་འགྲམ་གཉིས་འབྲེལ་བ་སྟོན་གྱི་ཡོད་པ་སོང་ཙང་། རྒྱུག་ཆུ་ཡི་འགྲམ་དུ། ཆུ་འཐུང་སྐབས་ཆུ་འཐུང་བསྡད་པའི་སྐབས་སུ་ལ། ཆུ་འཐུང་བསྡད་པའི་སྐབས་སུ་ལ་སྤྱང་ཀི་ཞིག་གིས། སྤྱང་ཀི་ལབ་ན་ཕོགས། ཞིག་ལབ་དུས་ཙམ་པ་ད་གིན་ཕྲད་དེ། ག་གི་གུ་གི་ཟེར་གི་ལབ་ན་རྣམ་དབྱེ་གསུམ་པ། རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྣམ་དབྱེ་དྲུག་པ་འདི་གིས་ཆོས་གཉིས་ཕན་ཚུན་འབྲེལ་བ་སྟོན་གྱི་ཡོད་རེད། དངོས་པོ་གཉིས་ཕན་ཚུན་འབྲེལ་བ་སྟོན་གྱི་ཡོད་རེད། དཔེར་ན། འདི་ང་ཡི་སྐྲ་རེད་ལབ་པ་ཡིན་ན། འདི་ང་ཡི་སྐྲ་རེད་ལབ་པ་ཡིན་ན། ཁྱོད་རང་དང་སྐྲ་གཉིས་འབྲེལ་བ་སྟོན་གྱི་ཡོད་རེད། ཁོ་ཚོས་ཟེར། འབྲེལ་བ་སྟོན་གྱི་ཡོད་ན་རྣམ་དབྱེ་དྲུག་པ་ཆགས་ཀྱི་ཡོད་རེད། བྱ་བ་བྱེད་ཀྱི་ཡོད་ན་རྣམ་དབྱེ་འདི་ཆགས་ཀྱི་ཡོད་རེད། གསུམ་པ། བྱེད་སྒྲ་ཆགས་ཀྱི་ཡོད་རེད། ཁོ་ཚོས་ཟེར། བྱེད་སྒྲ་ཆགས་ཀྱི་ཡོད་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་ཆགས་ཀྱི་ཡོད་རེད། སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས། སྤྱང་ཀི་གིས་ལུ་གུ་ཟ་སྙིང་ཞེ་པོ་འགྲོ་གི་ཡོད་རེད། ཟ་བར་འདོད་ནས་ངར་སྐད་དང་བཅས། ངར་སྐད་ལབ་དུས་ཙམ་པ་ལ་ཟ་ཡག་གི་འདོད་པ་ཤུགས་ཆེན་པོ་སླེབས་ནས་སྐད་རྒྱག་འབྱོར་བ། སྐད་རྒྱག་འབྱོར་བ་ངར་སྐད་དང་བཅས། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་། འཐུང་ཆུ་ཚང་མ་རྦད་དེ་བེད་མེད་ཆགས་སོང་། བཙོག་པ་བཙོག་རྐྱང་བཟོས་སོང་། ཌར་ཊི་ལ་ཨིན་སྐད་ནང་ལ་ཌར་ཊི་བཙོག་པ་བཙོག་པ་བཏུང་ཡ་མེད་རྒྱུ་བཟོས་སོང་། རེད་བ། བཟོས་སོང་ལབ་འདུག་བ། ཞེས་བཤད། འོ་འདི་འདྲའི་ལབ་པ་རེད་ད་ཟེར་ལབ་དགོས་རེད། ཞེས་བཤད་ལབ་དུས། ལུ་གུ་ཧང་སངས་ནས་ལུ་གུ་དེ་ཤིབ་ཡོད་རེད་བ། ལུ་གུ་དེ་ཨ་ནི་ཧང་སངས་ནས་སར་པ་རའི་ཛི་ལབ་པ་རེད། ཧང་སངས་པ་ལབ་ན་ག་རེ་རེད། ཧང་སངས་པ་འདུག་སེ་འདུག་སེ་རྣམ་འགྱུར་འདུག་སེ་སྟོན། ཧང་སངས་ཐུབ་པོ། ཨ་རེ་ག་རེ་བྱེད་རེད་པས་འགྲོ་ལབ་ཡ་འཇོག་རེད་བ། སོ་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 གི་སེམས་པ་ནི་ཧང་སངས་ཡ་གི་ཧང་སངས་པ་ལབ་དུས་ཙམ་པ་ཨིན་སྐད་ནང་ལོགས་ལ་སར་པ་རའི་ཛི་ལབ་པ་རེད། སྐད་ངག་ལབ་དུས་ཙམ་པ་ལ་སྐད་ཀྱི་ནང་ནས་གདངས་གཅིག་ཐོན་གྱི་རེད་བ། སྐད་རྒྱག་གི་རེད། གཞས་བཏང་གི་རེད་བ། སོ་ལ་ཧོ་ཧོ་ཧེ་ཧེ་ཨོ་སྐད་ཅིག་ཐོན་གྱི་རེད་བ། སྐད་ཡག་པོ་ཡོད་ན་སྐད་ངག་སྙན་པོ་འདུག་ལབ་ཀྱི་རེད་བ། སྐད་སྙན་པོ་འདུག་ལབ་ཀྱི་ཡོད་བ། རེད་བ། གཞས་པ་གཅིག་གིས་གཞས་བཏང་བ་ཡིན་ན་སྐད་ངག་སྙན་པོ་འདུག་ལབ་ཀྱི་རེད་བ། ལབ་ཀྱི་རེད་ལབ་ཀྱི་མ་རེད། འདི་ལ། སྐད་ངག་སྙན་པོ་འདུག་སྐད་ངག་འཇམ་པོས། འཇམ་པོས་ལབ་ན་སོཕ་ལབ་པ་རེད། ཨིན་སྐད་ནང་ལ་སོཕ་ལབ་ར། འཇམ་པོའི་གི་ཐོག་ནས་རེད་བ། ཆུ་མགོ་ལ་ཟེར། ཆུ་མགོ་ལ་དེ་ཟེར་བ་ཆུ་དང་པོ་ཡོང་ས་དེ་ལ་ལབ་ཀྱི་ཡོད་རེད། ད་ཆུ་མགོ་ལབ་ན། ཆུ་དང་པོའི་ཡོང་ས་དེ། དང་པོ་ཡོང་ས་དེ་ལབ་དགོས་རེད། ཆུ་དང་པོ་མར་རྒྱུག་ས་ཅིག་ཡོད་རེད་པ། ཆུ་མགོ། གོ་ཚོད་ཟེར། ཆུ་དེ་འགྲོ་གི་ཡོད་ན། འདི་སྒང་འདི་ནས་མར་ཆུ་སླེབས་ཀྱི་ཡོད་ན། འདི་སྒང་འདི་ཆུ་དང་ཆུ་མགོ་ཆགས་ཀྱི་ཡོད་རེད། སྒང་འདི་ག་རེ་ཆགས་ཀྱི་ཡོད་རེད། ཆུ་མགོ། ཨོ། སྒང་འདི་ཆུ་མགོ་ཆགས་ཀྱི་ཡོད་རེད་ད། ལོ། ཆུ་མགོ་ཁྱེད་རང་བསྡད་ཡོད་པས། ཁྱེད་རང་བསྡད་ཡོད་རེད་པ། ཆུའི་སྒང་ལ་ཁྱེད་རང་སིཊ་བསྡད་ཡོད་རེད་པ། བསྡད་ཡོད་པས། པ་ས་པས་དེ་ཡང་རྒྱུ་མཚན་དྲང་གོ་རེད། རི་ཟན་ནིང་། ཨིན་སྐད་ནང་ལ་རི་ཟན་ནིང་ལབ་རེད། རྒྱུ་མཚན་དྲང་ཡ་ཅིག་ཡོད་རེད། ཁྱེད་རང་བསྡད་ཡོད་པས། ངས་བཙོག་པ་ག་འདྲས་བཟོ་ཐུབ་རེད་པས། ངས་བཟོ་ཐུབ་མ་རེད་པ། ཁྱེད་རང་བསྡད་འདུག་ག་ངས་བཙོག་པ་ག་འདྲས་བཟོ་ཐུབ་རེད་པས། དེ་འདྲས་ལབ་རེད། གོ་ཚོད་ཟེར། སྤྱང་ཀི་གིས་རླུང་འཚུབ་འཚུབ་ཀྱི་ངང་ནས་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་པ། ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ལབ་རེད། གོ་ཚོད་ཟེར། མཁྱེན་སོང་། ཨོ་ཡ། ཨོ་འདི་རེད། ཡ། ད་དང་པོ་འདི་ཀློག་མཁན་འདི། བསྟན་འཛིན་མཁྱེན་ལྡན་ཡིན་ད། མཁྱེན་ལྡན། ཀློག་ཡིན་ད། ལགས་སོ་རྒན་ལགས། རྒན་ལགས། ང་དང་པོ་འདི་མཐོང་མི་འདུག་ཅེས་བཀག་གི་འདུག་ག་རེ་བཀག་ཡ། འདི་འདི་ཡ། ཡ། ད་བཀག་འདུག་ད་དེ་མི་ཅབ་ཙ་གྱུར་ཞིག་ཨོ་ཡ། ད་འགྲིག་སོང་། ད་ལས་ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས་སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས། འཐུང་ཆུ་ཆ་ཚང་། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ་སྐད་ངག་འཇམ་པོས། ངག་འཇམ་པོས། ཆུ་མགོ་ལ་ཁྱེད་རང་། ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས་ངས་བཙོག་པ་གང་འདྲ་བཟོ་ཐུབ་སམ། བཟོ་ཐུབ་བམ། བཟོ་ཐུབ་བམ་མོ། བཟོ་ཐུབ་བམ་ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། ཨོ་ཡ། དཔེ་ཡག་པོ། Very good. ཧང་སང་ཡག་པོ་ཀློག་འདུག་ཨོ་ཡ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་སྒྲོལ་དཀར། སྒྲོལ་དཀར་ལགས། ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས་སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས། ངར་སྐད་དང་། ངར་སྐད་དང་བཅས། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ་སྐད་ངག་འཇམ་པོས་ཆུ་མགོ་ལ་ཁྱེད་རང་བསྡད་ཡོད་པས། ངས་བཙོག་པ་གང་འདྲ་བཟོ་ཐུབ་བམ་ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། ཨོ་ཡ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཉི་མ། ལུ་གུ་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས་སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས། འཐུང་ཆུ་ཆ་ཚང་བཙོག་པ་སོང་། ཨོ་ཡ། དཔེ་ཡག་པོ། དེ་ག་མཐོང་འདུག་ཨེ། ཉི་མ་མཐོང་འདུག་ཨེ། ཉི་མ། སྐད་རྒྱག་མི་འདུག་ཨོ་དགོངས་དག་མཐོང་མ་སོང་། ནེམ་ཉེས་བྱས་སོང་། ཨོ་ནི་ལོ། ལུ་གུ་ཞིག་རྒྱུག་ཆུ་ཡི་ རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས། སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ་སྐད་ངག་འཇམ་པོས་ཆུ་མོ་ལགས། ཁྱེད་རང་འདིར་ཡོད་པས་ང་བཙོག་པ་གང་འདྲ་བཟོ་ཐུབ་བམ་ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཞེས་བཤད། རྒན་ལགས། དགོངས་དག་དེ་ཆར་པ་རྒྱག་འདུག་དེ་ཀློག་ཤིག་ཆ་ཚང་། དེ་ཡོད་མ་རེད། ནེཊ་དེ་སླེབས་ཡོད་ན་མིན། ཏིས་ཏ། ནེཊ། ཨོ་ཡ་ད་འགྲིག་ས། ཨ་ཡ་ཆར་པ་དེ་ཚོ་གང་ཞིག་ཨོ་ཡ་ད་བསྟན་འཛིན་ཉི་མ་ད་ལྟ་སུ་ཀློག་བསྡད་རེད། བསྟན་འཛིན་ཉི་མ་ཀློག་བསྡད་ཡོད་པ། ཉི་མ་མགོ་ནས་ཀློག་བསྡད་དེ་མི་འདུག་ཀློག་ཤིག་ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས། སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས། འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ། སྐད་ངག་འཇམ་པོ། ཆུ་མོ་ལགས། ཁྱེད་རང་འདིར་ཡོད་པས་ང་བཙོག་པ་ག་འདྲ་བཟོ་ཐུབ་པ། ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་། ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་འདི་གཅིག་ལ་རྒན་མཚོ་སྐྱིད་ཀློག་ནས་ད། ལགས་སོ། དེ་ནི། ལུ་གུ་ཞིག་རྒྱུག་ཆུ་ཡི་འགྲམ་དུ་ཆུ་འཐུང་སྐབས། སྤྱང་ཀི་ཞིག་གིས་མཐོང་བ་རེད། སྤྱང་ཀིས་ལུ་གུ་ཟ་བར་འདོད་ནས་ངར་སྐད་དང་བཅས་འཐུང་ཆུ་ཆ་ཚང་བཙོག་པ་བཟོས་སོང་ཞེས་བཤད། ལུ་གུ་ཧང་སངས་ཏེ་སྐད་ངག་འཇམ་པོས་ཕྲུ་གུ་ལགས། ཁྱེད་རང་འདིར་ཡོད་པས་ངས་བཙོག་པ་གང་འདྲ་བཟོ་ཐུབ་བམ། ཞེས་བཤད། སྤྱང་ཀིས་རླུང་འཚུབ་འཚུབ་ངང་ཁྱེད་རང་ལུ་གུ་སྡུག་ཅག་ཅིག་རེད་ཅེས་བཤད། ཨོ་ཡ། དཔེ་ཡག་པོ་ཀློག་འདུག་ཀློག་ཡ་དཔེ་མི་ཀློག་ད་ཁྱེད་རང་ཚོ་གི་བྲིས་དེབ་དང་འདི་བསྟན་ཨ། སྨྱུ་གུ་ཞིག་བསྟན་ཨ། བྲིས་དེབ་དང་སྨྱུ་གུ། བྲིས་དེབ་དང་སྨྱུ་གུ་ཞིག་བསྟན་ཨ། ཨོ་ཡ། ཨོ་ཡ། དང་པོ། ཁྱེད་རང་ཚོས་འདི་བྱེད་ཨ། སློབ་ཚན་འདི་འགོ་བརྗོད་དེ་བྲིས་ཨ། སློབ་ཚན་དང་པོ། ལུ་གུ་དང་སྤྱང་ཀི་ལབ་ནས་བྲིས་ཨ། འོ་སོ་སོ་བྲིས་དགོས་མ་རེད། ད་དགེ་རྒན་རྒྱལ་སྲས་ཐུབ་བསྟན་འདི་འདྲ་བྲིས་དགོས་མ་རེད། བདུན་གཅིག་གི་གསལ་བྱེད་དྲ་ཐོག་སློབ་ཚན་བྲིས་དགོས་མ་རེད། སློབ་ཚན་དང་པོ་ལུ་གུ་དང་སྤྱང་ཀི་ལབ་ནས་བྲིས་ད། དེ་ཟེར། འོ་ཡ། ད་འདི་བྲིས་ཚར་བའི་རྗེས་ལ། ང་ཚོ་མིང་ཚིག་ཁ་ཤས་ཅིག་སྟོན་གྱི། མིང་ཚིག་ལབ་ནས་བྲིས་ད། མ་གི་གུ་མི། ང་མིང་། ཚ་གི་གུ་ཚི་ག་ཚིག་མིང་ཚིག་བྲིས་རོགས། དེ་མིང་ཚིག་དེ་ལྟ། ཤོག་གུ་དེ་འདྲ་འདུག་ག་དེ་ལ་ཉན་ད། སྐར་མ་གཅིག་ཉན་ད། ཤོག་གུ་འདུག་ག་ཤོག་གུ་དེ་འདྲ་འདུག་ད་ངས་སྟོན་གོ། དེ་ཨ། འདི་ཕི་ཊར་འདི་མེད་པ་བཟོ་གོ། ཤོག་གུ་འདུག་ག་དེ། ཤོག་གུ་འདི་འདུག་ག་ཨེ་འདི་འདུག་ག་དེ། ཨེ་འདི་ཡོད་རེད་པ། འདི་ལ་མིང་ཚིག་བྲིས། འདི་ཚུར་སྟོང་པ་ཅིག་བཞག་བྱ་ཚིག་བྲིས། འདི་མིང་ཚིག་བྱ་ཚིག་ཕྲད་ལབ་ནས་བྲིས་ད། ཕྲད། ཕ་ར་བཏགས་ཕྲ་ད་ཕྲད། དང་པོ་མིང་ཚིག་བྲིས་ད། མ་གི་གུ་མི། ང་མིང་། ཚ་གི་གུ་ཚི་ག་ཚིག་མིང་ཚིག་མིང་ཚིག་བྱ་ཚིག་འདི་སྟོང་པ་འདི་བཞག་ཨ་ནི་ཁྱད་ཚིག་བྲིས་ད། ཁྱད་ཚིག་བྱ་ཚིག་པར་མིང་ཚིག་བྱ་ཚིག་ཁྱད་ཚིག་ཁྱད་ཚིག་དག་ཆ་ཁ་ཡ་བཏགས་ཁྱ་ད་ཁྱད། ཚ་གི་གུ་ཚི་ག་ཚིག་མིང་ཚིག་བྱ་ཚིག་ཁྱད་ཚིག་མིང་ཚིག་བྱ་ཚིག་ཁྱད་ཚིག་འདི་ལ་དབྱིན་སྐད་ཐོག་ལ་verbs ལབ་ཀྱི་རེད། verb ལབ་ཀྱི་རེད། ག་རེ་ཟེར། འདི་ལ་adjective དབྱིན་སྐད་ཐོག་ལ་ལོ། ཁྱད་ཚིག་ལ་adjective ལབ་ཀྱི་རེད་པ། ཨ་ནི་བྱ་ཚིག་ལ་verb ལབ་ཀྱི་རེད་པ། མིང་ཚིག་ལ་ཨ་ནི་ག་རེ། མིང་ཚིག་ལ་འདི་ལབ་ཀྱི་རེད། words ལོ། འོ་ཡ། ད་འདི་རྗེས་ལ་རེད་པ། ག་རེ་བྱེད་དགོས་རེད་ལབ་ན། ད་ང་ཚོ་ཡང་འདི་ལ་འགྲོ་ཡ་ད། ད་ང་ཚོ་འདི་བྲིས་ཡ། དང་པོ་མིང་ཚིག་བྲིས་ཡ། ལུ་གུ། ཁྱེད་རང་ཚོ་ང་མཐོང་གི་འདུག་གས། ག་འདྲ་བྱེད་འདུག་སྐར་མ་གཅིག་ཞུ་བ་ལ། ཀེམ་ར་འདི་ཁྱེད་རང་མཐོང་། ཡ་དང་པོ་འདི་བྲིས་དང་། ལུ་གུ། ལུ་གུ་བྲིས་ཚར་ཡིན་པས། ད་འཕྲེད། འཕྲེད་འདུག་བ། འཕྲེད་ལ་ཟེར་འདུག་ཕ་ར་བཏགས་ཕྲ་ད་འཕྲེད། འཕྲེད་བྲིས་ཡིན་པས་ཕར་ཕྱོགས་ལ། བྱ་ཚིག་མིང་ཚིག་འཕྲེད། ཁྱད་ཚིག་ཕ་ར་བཏགས་ཕྲ་ད་འཕྲེད་བྲིས་ཡིན་པས། སྟོང་པ། སྟོང་པ་བཞི་ཡོད་རེད་ད། གཅིག་གཉིས་གསུམ་བཞི། མིང་ཚིག་བྱ་ཚིག་འཕྲེད། ཁྱད་ཚིག་འཕྲེད་ཕ་ར་བཏགས་ཕྲ་ད་འཕྲེད་རེད་ད་ལོ། ཨོ་ཡ། ཨོ་ཡ། ད་འདི་ན་ལ་ནི་ཞ་གི་གུ་ཞི་ག་ཞིག་འདི་འཕྲེད་བྲིས་ད། འཕྲེད། འཕྲེད་ལ་བྲིས་ད། འཕྲེད་ཡོད་ས་འདི་ལ་བྲིས་ད། ཞི་ག་ཞི་ག་ཞིག་ཨང་། འཕྲེད་ཡོད་ས་འདི་ལ་བྲིས་ད་ལོ། ཨོ་ཡ། ད་འདི་རྗེས་ལ་མཇུག་མཇུག་འདི་མིང་ཚིག་ལ་བྲིས་ད། མིང་ཚིག་This is མཇུག་མཇུག་འདི་མིང་ཚིག་ནང་བྲིས་པ། ཡ་གི་གུ་ཡི་འདི་འཕྲེད་ལ་བྲིས་ད། འཕྲེད། ད་ཡི་གེ་ཁ་འཐོར་གྱི་ཡིན་ད་ལོ། འའོ་ག་ར་བཏགས་འགྲ་མ་འགྲམ་ལ་དེ་མིང་ཚིག་ནང་བྲིས་ད། འགྲམ། ད་ཞབས་ཀྱུ་དུ་དེ་འཕྲེད་ནང་ལོགས་བྲིས་ད། ད་ཞབས་ཀྱུ་དུ་དེ་འཕྲེད་ནང་བྲིས་ཡིན་པས། ཚང་མ་བྲིས་ཡིན་པས། ད་འདི་བྲིས་ཟེར་ན། ཆུ་ལ་ཡི་དེ་མིང་ཚིག་ནང་བྲིས་ད། ད་མཉམ་དུ་སྦྱར་ཡ་མིན་ད་ཚིག་ལོ། ཨ་ནི་འའོ་ཐ་ཞབས་ཀྱུ་ཐུ་ང་འཐུང་དེ་བྱ་ཚིག་ནང་བྲིས་ད། བྱ་ཚིག་འའོ་ཐ་ཞབས་ཀྱུ་ཐུ་ང་འཐུང་དེ་བྱ་ཚིག་ལ་བྲིས་ད། བྱ་ཚིག་བྲིས་ཚར་ཡིན་པ། ས་ཀ་བཏགས་སྐ་བ་ཚ་སྐབས་དེ་ད་དུས་ཚོད་རེད། ད་འདི་དེ་བཞག་སྐབས་དེ་ལ་ཡོད་རེད་བ། མེ་ཞར་མེན་ཊི་ཊའིམ་དེ་བྱེད་ཀྱི་ཡོད་རེད་བ། དུས་ཚོད་འདྲ་བོ་ཅིག་ལབ་ཀྱི་ཡོད་རེད་བ། ད་འདི་རྗེས་ལ་ར་སྤྱང་ཀི་ལ་དེ་མིང་ཚིག་ནང་བྲིས་ད། ཞ་གི་གུ་ཞི་བྲིས་ཚར་བ། ག་གི་གུ་གི་ས་གིས་ལ་དེ་འཕྲེད་ནང་ལོགས་ལ་བྲིས་ད། ཞ་གི་གུ་ཞི་ག་ཞིག་བྲིས་ཚར་བ་ང་ཚོ། ད་ག་གི་གུ་གི་ས་གིས། ཨ་ནི་འདི་རྗེས་ལ། མའོ་ཐ་ན་རོ་མཐོ་ང་མཐོང་འདི་བྱ་ཚིག་བྲིས་ད། བྱ་ཚིག་མཐོང་བ་ལབ་ན་བྱ་ཚིག་རེད་བ། མཐོང་བ་བྲིས་ད། མཐོང་བ། ད་བ་དེ་གི་ཚིག་གཏོར་ཡ་གི་མི་འདུག་མཐོང་བ། རེད་ལབ་འདི་དམིགས་བསལ་གྱི་མེད་པ་བྱས། རེད་ལབ་རེད་བ། ཡེས་འདྲ་བོ་ལབ་རེད་བ། ད་འདི་དམིགས་བསལ་མེད་པ་བྱས། འདི་ནང་ལོགས་ལ། སྤྱང་ཀི། སྤྱང་ཀི་བྲིས་འདུག་ཨ། སྤྱང་ཀི། སྤྱང་ཀི་ད་ང་ཚོ་བྲིས་ཚར། ལུ་གུ་བྲིས་ཚར་རེད་བ། ཟ་བ། ཟ་བ་བྲིས་ད། བྱ་ཚིག་ནང་བྲིས་ད། ཟ་བ་བྲིས་ད། བ་ར་བར་མ་བྲིས་ཨ། ཟ་བར་བྱས། ཟ་བར་གཅིག་པུ་བྲིས་པ། བར་ར་བྲིས་ན་འགྲིག་གི་མ་རེད་ད། ཟ་བར་ལབ་ན་འགྲིག་གི་མ་རེད། ཟ་བ་གཅིག་པུ་བྲིས་པ་རེད། དེ་རྗེས་ལ་ངར་སྐད་ལབ་དེ། ངར་སྐད། ངར་ནི་སྐད་རྒྱག་དེ་ད་འདི་ནང་བྲིས་རེད། མིང་ཚིག་ནང་ལོགས་ལ། ཁ་ཤས་ཡིས། ཡི་གེ་གཅིག་གིས་གྲུབ་པ་དེ་འདྲ་ཡོད་རེད། ཁ་ཤས་ཡི་གེ་གཉིས་ཀྱིས་གྲུབ་པ་དེ་འདྲ་ཡོད་རེད། བྱ་ཚིག་དང་མིང་ཚིག་མཁྱེན་སོང་ངས། ཤེས་སོང་། ངར་སྐད་དང་དང་དེ་ཕྲད་ལ་བྲིས་ད། ངར་སྐད་དང་བཅས་ལབ་དུས་ཙམ་པ་ལ་ད་འདི་འདྲ་བོ་རེད། མཚམས་སྦྱོར་ལགས། མཚམས་སྦྱོར་ལགས། མཚམས་སྦྱོར་བ་འདྲ་བོ་ཅིག་རེད། བཅས་ལབ་དུས་ཙམ་པ་ཡོངས་སུ་བསྡུས་པ་འདྲ་བོ་ཅིག་ཆགས་ཡོད་རེད་པ། དེ་བྲིས་མ་དགོས་པ་བྱས། འཐུང་ཆུ་དེ་བྲིས་ཚར་སོང་ཨ། འཐུང་ཆུ་དེ་བྲིས་ཚར། ཆ་ཚང་བྲིས་ཚར་བ་བྱས། དེ་ནང་ལ་ཨེཌ་ཇེག་ཊིབ་ཞེ་དྲག་མི་འདུག་ད་ལྟ་ཁྱད་ཚིག་ཞེ་དྲག་མི་འདུག་ཨ། བཙོག་པ་ལབ་དུས་ཙམ་པ་མིང་ཚིག་ནང་བྲིས་ད། ཆུ་བཙོག་པ་ཡོད་རེད་པ། དུག་ལོག་བཙོག་པ་ཡོད་རེད་པ། ད་བཟོས། བཟོས་ལབ་དེ་བྱ་ཚིག་བཟོས་ལབ་ན་བྱ་ཚིག་རེད་པ། བཟོས་བྱས། བཟོས་ཟེར། བཞེས་ལབ་དུས་ཙམ་པ་ཕྲད་ནང་བྲིས་ད། ཕྲད། བཤད་ལབ་ན་བྱ་ཚིག་རེད། བྱ་ཚིག་ལུ་གུ་དེ་འགྲིག་པ་བྱས། ཧང་སངས་ཏེ་ལབ་ན་ཁྱད་ཚིག་བྲིས་ད། ཁྱད་ཚིག་ཧང་སངས་ན་འདི་ད་འགྲིག་ཧང་སང་བ། ཡིད་དུ་འོང་བ། སྙིང་རྗེ་མོ། ཆེན་པོ་ཆུང་ཆུང་ཚོ་ཚང་མ་ཁྱད་ཚིག་རེད་པ། ཧང་སངས་བྱས་ར། དེ་རྗེས་ལ་སྐད་ངག་སྐད་ངག་ལབ་དུས་ཙམ་པ་ལ་མིང་ཚིག་ནང་བྲིས་ད། སྐད་ངག་སྐད་ངག་མིང་ཚིག་ནང་བྲིས་ད། འོ་ཡ། སྐད་ངག་བྲིས་ཚར་ན། འཇམ་པོ་ལབ་དེ་ཁྱད་ཚིག་ནང་ལོགས་ལ་བྲིས་ད། དེ་རྗེས་ལ་ད་ལྟ་ཆུ་མགོ་ལབ་བྲིས་ད། ཆུ་མགོ་ལབ་མིང་ཚིག་ནང་བྲིས་ད། འདུག་སེ་བལྟས་པ་ཡིན་ན་སྒྲུང་ཐུང་ཐུང་འདྲ་པོ་ཅིག་ཡོད་རེད་ད་ར། ང་ཚོ་སྦྱང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། སྒྲུང་ཐུང་ཐུང་ནང་ལོགས་ལ། འདུག་ག་མི་འདུག་ཡ་ཡ། ཆུ་མགོ་ཅིག་ལ་དེ། ལ་དེ་ཁོ་རང་ལ། འདི་ལ་དོ་བ་ཡོད། འདི་ལ་དོ་བ་ཡོད། ད་འདི་རྣམ་དབྱེ་ཕྲེང་དྲུག་པའི་ཕྲད་ནང་ལོགས་ལ་བྲིས་བཞག་ན་འགྲིག་ས་རེད། ལ་གཅིག་པུ་འདི། ཅིག་ལ་བྱེད་རྒྱུ་དེ་འདྲའི་ཕྲད་ཡོད་རེད་པ། འདི་ལ་དོ་བ་ཡོད། འདི་ལ་དོ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ལབ་ཀྱི་རེད་པ། འདི་ལ་དོ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ལབ་ཀྱི་རེད་པ། མཚན་ཉིད་ནང་ལོགས་ལ་རྟགས་གསལ་རྩོད་དུས། དེ་ཇི་ལྟར་ཆོས་ཅན། འདི་ལ་དོ་བ་ཡོད་ན་མེ་ཡོད་པས་ཁྱབ་ད་ཟེར་ལབ་ཀྱི་རེད་པ། བྱས་ཙང་འདི་ཚོ་ཚང་མ་རེད་པ། ང་ཚོའི་ཕྲད་ནང་ལ་བླུགས་བཞག་ན་འགྲིག་འདུག་ཁྱེད་རང་འདི་ད་མིང་གི་ཁྱད་ཆོས་འདྲ་པོ་ཅིག་རེད་པ། བསྡད་ལབ་དེ་བྱ་ཚིག་རེད་པ། སིཊ་ལབ་དགོས་རེད་པ། བྱ་ཚིག་རེད། བྱ་ཚིག་བསྡད་ཡོད་པས། པས་ལབ་དེ་ད་རྒྱུ་མཚན་རེད། ད་རྒྱུ་མཚན། རྒྱུ་མཚན་ལབ་ན་ད་རི་ཟན་ནིང་འདྲ་བོ་རེད། ད་རྒྱུ་མཚན་ལབ་ན་ད་ལྟ་ང་ཚོ་རྒྱུ་མཚན་གྱི་དྲི་ས་ཞིག་ཡོད་མ་རེད་པ། ཡོད་ཟེར་ན་ཡོད་པ། ཧེབ་ལབ་རེད། བསྡད་པ་ཅིག་ངས་ཟེར། བཙོག་པ་ཟེར། ངས། ང་ཟེར། ངས་བྲིས་འདུག་ག་ད་འདི་བྱ་བ་བྱེད་ཀྱི་ཡོད་རེད་ད། གོ་སོང་ཨ། གོ་སོང་ཟེར། ངས་བཙོག་པ་གང་འདྲ་བཟོས་འདུག་ག་གང་འདྲ་བཟོས་སོང་བས་ལབ་ཀྱང་། བཙོག་པ་ལབ་དེ་མིང་ཚིག་ནང་ལ་བཏང་དགོས་རེད། བྲིས་ཚར་བ། གང་འདྲ་ལབ་དུས་ཙམ་པ་ལ་ད་དེ་དམིགས་བསལ་ཡོད་མ་རེད། ག་འདྲ་རེད། དྲི་བ་བཏང་གི་ཡོད་རེད། It's the questioning. ད་དྲི་བ་བཏང་གི་ཡོད་རེད་པ། བཟོ་ཐུབ་བམ། བཟོ་ཐུབ་ཀྱི་རེད། བཟོ་ཐུབ་མ། བཟོ་ཐུབ་ལབ་དུས་མིང་ཚིག་ནང་ལ་བཏང་ད། བཟོ་ལབ་དུས་བྱ་ཚིག་བྱས། ད་དེ་མཉམ་དུ་བཏང་བཞག་ན་མིང་ཚིག་ནང་བཏང་ངེས། ད་དེ་གཉིས་ཀས་མཉམ་དུ་བཏང་ཞུ། བཟོ་ཐུབ་ལབ་ནས། འོ་འདི་ཚར་སོང་ན་རེད་བ། ཞེས་བཤད་འདུག་བ། བཤད་དེ་ང་ཚོ་སྒང་ལ་བྲིས་ཚར་བ། བྱ་ཚིག་བྲིས་ཚར་ཡིན་པ། ད་བྲིས་དགོས་མ་རེད། སྤྱང་ཀི་འདུག་ག་སྤྱང་ཀི་བྲིས་ཚར་ཡིན་པ། རླུང་འཚུབ་འཚུབ་ང་ཚོ་ཁྱད་ཚིག་ནང་ལ་བྲིས་ད། ཁྱད་ཚིག་ནང་ལོགས་ལ། འོ་ཡ། རླུང་འཚུབ་འཚུབ་ངང་ཁྱེད་རང་ས། ལུ་གུ་སྡུག་ཅག་སྡུག་ཅག་ལབ་ཡ་དེ་མིང་ཚིག་རེད། ལུ་གུ་བྲིས་ཚར་ཡིན་པ། གཅིག་ལབ་འདུག་ཅ་གི་གུ་ཅི་ག་གཅིག་ལབ་འདུག་ལུ་གུ་སྡུག་ཅག་གཅིག་ཅི་ཅི་ཅི་འོ་ཅི་ན་གཅིག་ལབ། ས་ད་མི་ས་ཞི་མ་དུ་ཤི་ཤི་ཤི་འོ་ཤི་ན་དུ་འོན་ཀྱང་ཁེན་ཅི་ལན་ཅི་སུ་མིང་གི་ཆ་དང་མ་ནོར་གཅིག་ལབ་ཡོད་པ། ཅི་ཅི་ཅི་འོ་ཅི་ན་གཅིག་ཤི་ཤི་ཤི་འོ་ཤི་ན་གཅིག་ས་ད་མི་ས་ཞི་མ་དུ་ཤི་ཤི་ཤི་འོ་ཤི་ན་ཐོབ་ལབ་ནི་ལེགས་བཤད་ལྗོན་དབང་ནང་ལོགས་ཀྱི་རྩ་ཚིག་ཅིག་ཡོད་རེད་པ། འདི་ནང་ལོགས་ལ་ཅ་གི་གུ་ཅི་ག་གཅིག་དེ་ཕྲད་ནང་ལོགས་ལ་བྲིས་ཡ་ད། འོ་ད་རེད་ཅེས་བཤད། ཅེས་ལབ་ཡ་དེ་འདི་ཕྲད་རེད། ཕྲད་ནང་ལོགས་ལ་བྲིས་རེད། བཤད་ལབ་ཡ་དེ་ང་ཚོ་བྲིས་ཚར་ས། ད་ཁྱེད་རང་ཚོ་འདི་གི་ཚིག་སྒྲུང་འདི་ལ་ད་དེ་རིང་གི་སྒྲུང་འདྲ་ད་ལྟ་ཕྱི་ཚིག་ག་རེ་རེད་འདུག་བྱ་ཚིག་ག་རེ་རེད་འདུག་མིང་ཚིག་ག་རེ་རེད་འདུག་ད་ལྟ་བྲིས་བརྗོད་ཞིག་འདུག་ག་འོ་འདི་ལ་ཡག་པོ་ཅིག་ལྟ་ནས་སང་ཉིན་ཤོག་ཨ། ཨོ་ཡ། ཨ་ནི་དེ་རིང་ང་ཚོ་སློབ་ཚན་འདི་བསླབ་ཡ་ཅིག་ཡོད་རེད་པ། འོ་འདི་དེ་རིང་དུམ་ཚན་དེ་ད་ག་རང་ཡིན། མང་པོ་མེད་པ་བྱས། ཉུང་ཉུང་མེད་པ་བྱས། དུས་ཚོད་ཀྱི་རྐྱེན་པས་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ད་མཁྱེན་སོང་བས། ལགས་སོ་རྒན་ལགས། ཐུགས་རྗེ་གནང་། ལགས་སོ་རྒན་ལགས། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། སློབ་ཕྲུག་ཚོ་ཡག་པོ་ཤེས་སོང་བས། ཤེས་སོང་། ཤེས་ཀྱི་འདུག་པས། ཨོ་ཡ་ཡ། ཨ་ནི་ག་ལེ་ཕེབས་ཨ། སང་ཉིན་མཇལ། ལགས་སོ་རྒན་ལགས། སང་ཉིན་མཇལ། ཨོ་ཡ་ཡ། ཨོ་ཡ། ཨོ་ཡ། བསྟན་འཛིན་སྒྲོལ་དཀར་སྐྱིད་པོ་འདུག་པས་འཛིན་གྲྭ། ལགས་འདུག་ཨོ་ཡ་ཡ། ཨོ་ཡ། ཚེ་རིང་ལོ། Bye, སང་ཉིན་མཇལ་ཡོང་། ཚེ་རིང་།